ད་ཡི་སློབ་ཚན་14་རེད། ཤོག་གྲངས་70་ཐམ་པ་རེད། ད་དེབ་ཡོད་ཉིན་དེ་ཚོ་དེབ་རེད། དེབ་མེད་ཉིན་དེ་ཚོ་ངའི་ཕོན་ལ་བཏང་རྒྱུ་གི་པར་དེ་གི་སྒང་ལ་ལྟ། ཨོ་ཡ་ཡ། དེ་ནས་ང་ཚོ་དེ་རིང་སློབ་ཁྲིད་བྱེད་ཡ་དེ་Je voudrais un rendez-vous ཟེར་ཡ་དེ་རེད། ཨ་ནི་rendez-vous་ཟེར་ཡ་དེ་ད་ཕལ་ཆེར་ཁྱེད་རང་ཚོ་ཤེས་དགོས་ཀྱི་རེད། འདི་ག་ད་བོད་སྐད་ཀྱི་དེ་ག་འདི་ཚོ་དུས་ཆད་ཟེར་གི་འདུག་དུས་ཆད་འཐེན་ཟེར་གི་འདུག་ཉེ་ཆད་དུས་ཆད་ཟེར་ཡ་ཞིག་འདུག་ང་ཚོ་ག་སྐད་ཀྱི་ནང་ལ་ད་ཕལ་ཆེར་དུས་ཆད་ཟེར་ཡ་དེ་ཡིན་ས་རེད། rendez-vous་ཟེར་ཡ་དེ། ད་appointment་ཟེར་གི་འདུག་ཨིན་ཇི་ག་འོ་དེ་རེད། འོ་ང་དེ་འདྲ་ཞིག་དགོས་ཀྱི་འདུག་ཟེར་ན། Je voudrais་ཟེར་ཡ་དེ་vouloir། Verbe་བྱ་ཚིག་vouloir་ཟེར་ཡ་དེ་རེད། འོ་དེ་ད་je voudrais་ཟེར་ན་ང་དགོས་ཀྱི་འདུག་ཟེར་ཡ་དེ་རེད། ང་ལ་rendez-vous་ཞིག་དགོས་ཀྱི་འདུག་ཟེར་ཡ་དེ་རེད། དེ་ཁ་བྱང་རེད། ཨ་ནི་དེ་གི་འོག་ལ་ད་དང་པོ་དེ་རེད། Je voudrais un rendez-vous་ཟེར། ཨ་ནི་དེ་གི་མ་ཅི་འདྲ་འོ་དེ་ཕལ་ཆེར་ཁོ་རང་ཚོ་ཁ་པར་ནང་ནས་ཁ་བརྡ་བྱེད་ཀྱི་འདུག་མི་དེ་གིས་ཟེར། Bonjour mademoiselle, je voudrais un rendez-vous avec le docteur Roux, s'il vous plaît. ད་རེད། དེ་ནས་bonjour་ཟེར་ན་ཧ་གོ་གི་འདུག mademoiselle་ཟེར་ཡ་དེ། ད་ཆང་ས་བརྒྱབ་མེད་མཁན་གི་བུ་མོ་དེ་ཚོ་ལ་mademoiselle་ཟེར་གི་རེད། དེ་ནས་je voudrais་ཟེར་ན་ང་ལ་དགོས་ཀྱི་འདུག་ཟེར་ཡ་རེད། Un rendez-vous avec docteur Roux་ཟེར་ཡ་རེད། docteur་ཟེར་ཡ་དེ་སྨན་པ་རེད། Roux་ཟེར་ཡ་དེ་སྨན་པ་གི་མིང་རེད། དེ་ནས་སྨན་པ་Roux་གི་མཉམ་དུ་ང་rendez-vous་ཞིག་དགོས་ཀྱི་འདུག་ལབ་ཡ་རེད། འོ་ད་ག་རང་རེད། ད་s'il vous plaît་ཟེར་དེ་ད་ཧ་གོ་གི་ར། གུས་ཞབས་ཟེར་ཡ་འདྲ་བོ་ཞིག་རེད། དོན་དག་ཕར་ཕྱོགས་དེ་གི་oui་གང་ལབ་རེད། Oui་ཟེར་ད་ཧ་གོ་འདུག་འགྲིག་གི་རེད་ཟེར་ཡ་འདྲ་བོ་རེད། དེ་ནི་གང་ཟེར་ན་ག་དུས་ཟེར་བ་རེད། Jeudi à 15h15, ça va? ལབ་རེད། ཨ་ནི་གཟའ་ཕུར་བུ་གི་ཆུ་ཚོད་3་དང་སྐར་མ་15་གི་སྒང་ལ་འགྲིག་གི་འདུག་གས་ལབ་རེད། ཕར་ཚུར། དེ་ནས་མི་གཞན་དག་དེ་གི་Demain, ce n'est pas possible. ནི་སང་ཉིན་ཅིག་ལྟ་ན་འགྲིག་གི་མི་འདུག་གས་ལབ་རེད། Demain་ཟེར་དེ་སང་ཉིན་དེ། Ce n'est pas possible ཟེར་དེ་དྲི་བ་ཞིག་དྲིས་འདུག་གས། འོ་དྲི་རྟགས་བརྒྱབ་འདུག་འོ་དེ་གི་དེ་ལ་གོ་དང་། སང་ཉིན་འགྲིག་གི་མི་འདུག་གས་ཟེར། ཡོང་གི་མ་རེད་པས་ཟེར་ཡ་རེད། དེ་ལ་ཡ་དེ་ནས་ཕར་ཕྱོགས་གི་ད་སྨན་པ་གི་དྲུང་ཡིག་འདྲ་བོ་ཡིན་ས་ར། Demain mercredi. སང་ཉིན་གཟའ་ལྷག་པ། Oui, mais le soir. འགྲིག་ད་འགྲིག་གི་འདུག་ཟེར། ཡོང་ད་ཡོང་གི་འདུག་ཟེར། ཡིན་ནའང་དགོང་དག་མ་ཞིག་མི་འདུག་ཟེར། Vous pouvez venir à 18h45. ཁྱེད་རང་དགོང་དག་ཆུ་ཚོད་6་དང་སྐར་མ་45་གི་སྒང་ལ་ཡོང་ཐུབ་ས་རེད་པས་ལབ་རེད། ནི་ཕར་ཕྱོགས་གི་མི་དེ་གི་7h moins le quart, 7h moins le quart་ཟེར་ཡ་དེ་དང་18h45་ཟེར་ཡ་གཉིས་དོན་གཅིག་པ་རེད། གཅིག་པ་གཅིག་རྐྱང་རེད། Oui, c'est parfait. ཡང་དེ་འགྲིག་གི་འདུག་དཔེ་ཡག་པོ་འདུག་ལབ་ཡ། Parfait་ཟེར་ཡ་དེ་ད་ང་ཚོ་བཞེངས་བཞག་འདུག་ཟེར་ཡ་ཞིག་མི་འདུག་འོ་ད་ད་ག་རང་ཡིན་འདུག་པ་རང་བཞིན་བྱུང་སོང་ཟེར་ཡ་དེ་རེད། Merci beaucoup. ཐུགས་རྗེ་ཆེ་ལབ་ཡ་ད་རེད། ནི་འོ་ཡ། ད་ནི་ད་སང་ཉིན་ནི་ད་7h, oui, c'est possible. Merci beaucoup. འོ་ད་merci beaucoup་ལབ་སོང་། ད་ནི་ཕར་ཕྱོགས་གི་སྨན་པ་གི་དྲུང་ཡིག་དེ་གི་Vous êtes madame ཟེར་འདུག་འོ་ཁྱེད་རང་madame། ད་དེ་ད་ལྟ་གི་rendez-vous་ལེན་མཁན་དེ་madame་ཞིག་རེད་འདུག་སྐྱེ་དམན་ཞིག་རེད་འདུག་ཡིན་ནའང་ད་ལྟ་གི་སྨན་པ་གི་དྲུང་ཡིག་དེ་གི་སྐྱེ་དམན་དེ་གི་མིང་ཤེས་གི་མེད་དང་། ནི་ཁྱེད་རང་གི་མིང་ལ་ག་རེ་ལབ་གི་ཡོད་ཟེར་ཕར་སྐད་ཆ་དྲིས་རེད། Vous êtes madame ཟེར་ཏེ་དྲི་བ་ཞིག་དྲིས་འདུག་འོ་དེ་གི་madame ཁྱེད་རང་གི་མིང་ལ་ག་རེ་ཡིན་ཟེར་ཡ་འདྲ་བོ་དང་གཅིག་པ་རེད། Vous êtes madame ཟེར་ན་ད་འོ་madame ཁྱེད་རང་གི་མིང་ལ་ག་རེ་ཡིན་པས་ཟེར་ཡ་ཞིག་འདྲ་བོ་ཞིག་རེད། འོ་ད་ག་རང་རེད། དེ་ནས་དེ་གི་འོག་ལ་ཡ་compréhension orale ཟེར་ཡ་དེ་རེད། Écoutez et entourez la bonne réponse. ཟེར་བ་དེ་ཡག་པོ་ཅིག་ཉན་དེ་ལན་ཡག་དེ་ལ་རྟགས་རྒྱབ་ཤོག་ལབ་རེད། དེ་ནས་དེ་གི་གཉིས་པ་དེ་རེད། Déjeuner de travail ཟེར་དེ་རེད། Déjeuner ཟེར་ན་ཉིན་གུང་གི་ཟ་མ་མི་འདུག་ཡིན་གཅིག་lunch ཟེར་གི་ནོ། Lunch time, lunch. ད་ང་ཚོ་བོད་སྐད་ཀྱི་ནང་ད་ཉིན་གུང་ཟ་མ་རེད། ཉིན་གུང་གི་ཟ་མ་དེ་གི་མིང་ལ་déjeuner ཟེར་རེད། ཐ་བ་ཡིན་ན་ལས་ཁུངས་ལས་ཀ་རེད། དེ་ད་སྡེ་ཞོ་ནི་དུ་ཐ་བ་ཡིན་ན་འོ་ལས་ཀ་གི་ཉིན་གུང་ཟ་མ་ལ་རེད། འོ་ཡ་དེ་ལ་ཡང་དེ་མི་ཤེལ་དང་། མི་ཤེལ་ཟེར་དེ་བུ་ཞིག་གི་མིང་རེད། ཞག་ཟེར་དེ་རེད། དེ་ལ་བུ་ཞིག་རེད། འོ་བུ་གཉིས་ཀ་ཁོ་རང་གཉིས་ཀྱི་བར་ལོགས་ལ་ཁ་པར་བརྒྱབ་བྱས་ཁ་བརྡ་བྱེད་ཀྱི་འདུག་འོ་དེ་ལ་འོག་ལ་ཉན་རོགས་བྱེད། དེ་ནས་མི་ཤེལ་གྱིས་Allô, Jacques, c'est Michel. Comment allez-vous? Comment allez-vous? དེ་སྐད་ཚུགས་ན་ཨ་ལོ་ན་ཀི་རོ། Allô, Jacques, Jacques. ང་མི་ཤེལ་ཡིན་ལ་རེད། C'est Michel ཟེར་ན་ང་མི་ཤེལ་ཡིན། Comment allez-vous ཟེར། ཁྱེད་རང་བདེ་བོ་ཡིན་པས་ལ་རེད། དེ་ནས་ཞག་གིས་Très bien, merci ཟེར། དཔེ་བདེ་བོ་ཡིན། ཐུགས་རྗེ་ཆེ་ལ་རེད། དེ་ནས་མི་ཤེལ་གྱིས། On peut se voir la semaine prochaine pour le projet U200. Oui, quel jour ལ་རེད། དེ་གི་ག་རེ་ལབ་དགོས་རེད་ཟེར་ན། On peut se voir la semaine prochaine ཟེར་ན་ང་ཚོ་བདུན་ཕྲག་རྗེས་མ་ལ་ང་གཉིས་གཅིག་ཐུག་ན་འགྲིག་གི་རེད་ལ་རེད། དེ་ནས་pour le projet U200 ཟེར་ན་ཐུག་ཡ་གི་དོན་དག་དེ་ག་རེ་ཡིན་ཟེར་ན། ཁོ་རང་ང་རང་ཚོ་གི་U200 ཟེར་ཡ་དེ་གི་ལས་འཆར་ཟིག་སྒྲིག་བཞག་ཡོད། འོ་དེ་གི་ཆེད་དུ་ལ་རེད། U200 ཟེར་ན་ག་རེ་ཡིན་ན་ང་ཧ་གོ་མེད། འོ་ཡ་ད་གང་ལྟར་ཀྱང་ད་U200 གི་ལས་འཆར་དེ་གི་དོན་དག་ང་ཚོ་གཅིག་ཐུག་ན་བདུན་ཕྲག་རྗེས་མ་ལ་གཅིག་ཐུག་ན་འགྲིག་གི་རེད། Oui, quel jour ཟེར་དྲི་རྟགས་ཟིག་བྲིས་འདུག་གལ་ཏེ་འགྲིག་ན་ནི་ཐུག་ན་འགྲིག་ང་གཉིས་གཅིག་ཐུག་ན་འགྲིག་གི་ཡོད་ན་ནི་ནམ་གི་ཉི་མ་ཐུག་གི་ཡིན་པས་ལ་རེད། Oui ཟེར་དྲི་རྟགས་ཤིག་བཞག་ནི་quel jour ཟེར་དྲི་རྟགས་ཤིག་བཞག་ནོ་དེ་ཕུགས་སུ་རེད། དེ་ནས་ཞག་གི་ཨ་དང་དེ་ཟེར། ཨ་དེ་སུ་དགོས་ཨ་དེ་སུ་དགོས་ཨ་ཟེར་ཞིག་འདུག་འོ་དེ་ག་ནི་lundi prochain. Vous êtes libre l'après-midi. དེ་ནས་གཟའ་ཟླ་བ་རྗེས་མ་ལ་ཉིན་གུང་རྒྱབ་ལོགས་ལ་ཁྱེད་རང་ཆུ་ཚོད་སྟོང་པ་ཡོད་རེད་ལ་རེད། Lundi prochain ཟེར་ན་གཟའ་ཟླ་བ་རྗེས་མ་ལ། Prochain ཟེར་ན་རྗེས་མ་རེད། Next ཟེར་དེ་རེད། ཡིན་གཅིག Vous êtes libre ཟེར་ན་ཁྱེད་རང་ཆུ་ཚོད་སྟོང་པ་ཡོད་རེད་ཟེར། ཁོམ་གི་ཡོད་རེད་ཟེར་དེ་རེད། L'après-midi ཟེར་ན་ད་དེ་ཉིན་གུང་རྒྱབ་ལོགས་ལ་རེད་བ། འོ་དེ་ཞིག་འདུག་འོ་དེ་དྲི་བ་རེད། དེ་ནས། Non, désolé. དགོངས་དག་ང་ཁོམ་གི་མེད་ལ་རེད། Lundi, je suis à Bruxelles toute la journée. Lundi, གཟའ་ཟླ་བ་ལ་ང་ཉི་མ་གང་ཚང་ལ་འདི་ཕ་གི་སྦྲུ་སེལ་འདི་ག་སྦྲུ་སེལ་འདི་ག་ཚོ་སྦེལ་ཇི་ཁུམ་འདི་སྦེལ་ཇམ། སྦེལ་ཇམ་གི་རྒྱལ་ས་སྦྲུ་སེལ་ལ་ཉི་མ་གང་ཚང་ང་ལས་ཀ་བྱེད་གི་ཡོད་ལ་རེད། Et mardi le matin ནི་ད་mardi གི་ཞོགས་པ་འགྲིག་གི་མ་རེད། ག་རེ་བྱེད་གི་ཡིན་པས་ཟེར་སོ་འགྲོ་ཟེར་དེ། དེ་ལ་ཞག་གི་mardi, mardi à quelle heure? Mardi ག་རེ་འགྲིག་གི་མ་རེད། ད་རེད། དེ་ཡིན་ན་དེ་ཆུ་ཚོད་ག་ཚོད་ག་དུས་ལ་ག་རེ། Mardi གི་ཆུ་ཚོད་ག་དུས་ཟེར་ཡ་ནོ་ཟེར་དེ། གཟའ་མིག་དམར་གཟའ་མིག་དམར་ཨ་དེ་ཆུ་ཚོད་དེ་ཆུ་ཚོད་ག་དུས་ལ་ཆུ་ཚོད་ག་དུས་ལ་ཟེར་ནོ་ཟེར་དེ། J'ai un rendez-vous à 11 heures. ཆུ་ཚོད་11ལ་ང་རང་ལ་འདི་rendez-vous ཞིག་ཡོད་ཟེར། On se retrouve à 11h45. ཆུ་ཚོད་11དང་སྐར་མ་45གི་སྒང་ལ་ང་རང་ཐུག་ན་འགྲིག་གི་རེད། Je suis libre toute l'après-midi. ང་ཉིན་གུང་རྒྱབ་ལོགས་ཆ་ཚང་ཆུ་ཚོད་སྟོང་པ་ཡིན། ཁོམ་བསྡད་ཡོད། On déjeune ensemble. ཉིན་གུང་གི་ཟ་མ་ང་ཚོ་མཉམ་དུ་ཟོས་ན་འགྲིག་གི་རེད་ལ། དེ་ནས་མི་ཞིག་གིས་Très bien, à mardi. ཨ་དེ་དཔེ་ཡག་པོ་འདུག་ཨ་ནི་གཟའ་ད་ག་རེ་གཟའ་mardi ཡིན་ན་གཟའ་མིག་དམར་འདྲ། འོ་གཟའ་མིག་དམར་འདྲ་ང་ཚོ་ཐུག་ཡོང་ངོ་ལ། ཨོ་ཡ། དེ་ནས་compréhension orale, écoutez et complétez ཟེར། ཨོ་དེ་ནས་ཡག་པོ་ཅིག་ཉན། དེ་ནས་ཡག་པོ་ཅིག་ཁ་སྐོང་བྱེད་ལ་རེད། དེ་ཁྱེད་རང་ཚོ་ཡག་པོ་ཅིག་ལས་བྱ་འདྲ་བོ་རེད། ད་དེ་གོང་དུ་ངས་ལབ་ཡ་དེ་ཚོ་ཧ་གོ་སོང་བ་ན། དེ་ནས་འདི་གི་གུག་རྟགས་འདི་སྟོང་པ་དེ་གི་ནང་ལ་བྲིས་མ་ཤེས་པ་ག་གེ་ཡོད་མ་རེད། དེ་ནས་ཧྥོ་ནེ་ཊིག་ནམ་རྒྱུན་ནང་བཞིན་ན་ནི་ཁྱེད་རང་ཚོ་སི་ཌི་ཡོད་ཉིན་དེ་ཚོ་སི་ཌི་ལ་ཉན། སི་ཌི་མེད་ཉིན་དེ་ཚོ་གི་མི་ད་ཧྥ་རན་སི་འདྲ་སོ་སོ་ངོ་ཤེས་ན་དེ་འདྲ་སྐད་ཡག་པོ་ལབ་ཤེས་ཉིན་འོ་དེ་ཚོ་ལ་དྲིས་བྱས་ཧ་གོ་བ་བྱས། དེ་མ་ཤེས་ད་ངས་ཀློག་ན་ཤེས་ཚོད་ཡོང་ན་ངས་ཀློག་གི་མེད། དེ་ནས་ཤོག་གྲངས་71གི་སྒང་ག་ནས་དེ་ལ་ལྟ་དགོས། པར་ཡ་ནི་ངས་བཏང་ནང་ཡ་ནི་ག་ཟེར་གི། ངས་ཁོང་ལ་པར་གཉིས་བཏང་འདུག་འོ་དེ་གི་གཉིས་པ་དེ་རེད། དེ་གི་སེར་པོ་ཞིག་འདུག་བས་བེག་པོ་ཟེར་མོ་འདུག་འོ་དེ་ངས་ཁོང་ནས་ལབ་ཚར་རྒྱུ་རྐྱང་རྐྱང་རེད། དེ་གི་ནང་གསར་པ་གི་ཡོད་མ་རེད། དེ་ཡང་བསྐྱར་ལབ་མ་དགོས་པ་བྱས། དེ་ནས་ཕར་ཕྱོགས་གི་grammaire ཟེར་དེ་ལ་བལྟ་དགོས། དེ་བརྡ་སྤྲོད་ ཁོ་དེ་ད་ལྟ་དེ་ལ་ཡག་པོ་ཞིག་ལྟ་རོགས་བྱེད། ད་དེ་གི་དེ་རིགས་ཀྱི་བརྡ་སྤྲོད་ནང་ན་ཞེ་དྲག་ས་ཞེ་དྲག་གལ་གལ་ཆེན་པོ་རེད། དེ་ནི་ཧ་མ་གོ་བ་གལ་མི་འདུག་ཁོང་ཚོ་གིས་བཟུང་དུ་བེག་བུ་བ་རེད། བུ་ཟེར་ཡ་དེ་རེད། བུ་ཟེར་ཡ་དེ་ང་ཚོ་དབྱིན་ཇི་གི་can ཟེར་བྱུང་དེ། I cannot do it, can ཟེར་བྱུང་དེ་འོ་དེ་རེད། ད་དབྱིན་ཇི་གི་ནི་རྒྱ་ཡིག་གི་ནང་འོ་ནང་ཟེར་བྱུང་དེ་འོ་pronoun ཟེར་ནང་ཟེར་ཡ་དེ་རེད། ད་ང་ཚོ་གི་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་བྱུང་དེ་འོ་དེ་རེད། བུ་བ་ཟེར་གི་རེད། དེ་ད་ཞི་བུ་ཁྲུ་བུ་ཨེལ་བུ་ནུ་བུ་བུང་བུ་བུ་བེ་ཟེར་འོ་དོ་སུ་ཡོང་གི་རེད། དེ་ཁྱེད་རང་ཚོ་ད་འདི་སེམས་ལ་ཟིན་ཡ་རེད། བློ་ལ་ཟིན་ཡ་རེད། ཡིན་གཅིག་མིན་གཅིག་ཤེས་དགོས་རེད། ཁ་སང་སྔོན་མ་སྔོན་མ་ནས་ཡིན་འདི་ལབ་ཡིན་འདི་ཚོ་ཤེས་དགོས་རེད། དེ་བུ་བ་ཧ་བུ་ལུ་བ་ཧ་དུ་དུ་བ་ཧ་འོ་དེ་ཚོ་ཚང་མ་ཤེས་དགོས་གི་ལབ་ངས་སྔོན་མ་ནས་ལབ་ཡིན། འོ་ད་ག་རང་ད་འདི་ངས་ལ་འགྲེལ་བཤད་རྒྱག་ཡ་སུ་གལ་མི་འདུག་ད་དེ་ཁོ་རང་ཚོ་མར་བྲིས་བཞག་རྒྱུ་ད་ག་རང་རེད། འོ་དེ་ཚང་མ་གི་ཤེས་ཡ། ཨ་ནི་དེ་བུ་བ plus infinitive ཟེར་དེ་རེད། འོ་དེ་ཚོ་འདི་རེད། གཏན་ཚིགས་རང་བཞིན་གྱི་ཁོ་ཚོ་འགྲོ་སྟངས་རེད། བརྡ་སྤྲོད་ཀྱི་འོ་འདི་ཡིན་གཅིག་མིན་གཅིག་ཤེས་དགོས་རེད། འདི་ག་རེ་ལབ་དགོས་ཡོད་ཟེར་ན། ཝུ་པུ་བེ་ཝུ་ནི་ཧི་ལི་སུ་ཨ། དགོང་དག་ཁྱེད་རང་ཡོང་ན་འགྲིག་གི་རེད། ཡོང་ན་ཆོག་གི་རེད་ཟེར་དེ་རེད། བུ་བ་ཟེར་དེ། ཁྱོད་ཡོང་ན་འགྲིག་གི་རེད་ཟེར་ཡ་ཞིག་མི་འདུག་ཡང་འོ་ཁྱོད་ཡོང་ན་འགྲིག་གི་རེད་ཟེར་དེ། ང་ཡོང་ན་འགྲིག་གི་རེད་འགྲོ་ཡེ་ཟེར། འོ་དེ་རེད། བུ་བུ་བུ་བེ་ཞི་བུ་བུ་བུ་བེ་ཁྲུ་བུ་ཟེར་ཡ་ཞིག་མི་འདུག་འོ་དེ་ཚོ་སྦྱར་བཞག་ན་དེ་ནས་ཡང་བསྐྱར་བྱ་ཚིག་གཉིས་པ་མོ་དེ་བྱ་ཚིག་l'infinitif དགོས་རེད་ལ་རེད། l'infinitif ཟེར་ན་བྱ་ཚིག་ཧྲིལ་བོ། ཁོང་ཚོ་དགེ་སློང་མ་བྱས་པ་གི་བྱ་ཚིག་ཧྲིལ་བོ། འདི་གི་ད་ལྟ་གི་འདི་ཡང་ན་ཝུ་པུ་བེ་ཝུ་ནི་ཧི་ལི་སུ་བ་ཧི་ལབ་གོ་ནོ་བ། ཝུ་ཟེར་ན་ད་ཝུ་ར། པུ་བེ་ཟེར་ན་ཟེར་དེ་བུ་བུ་བ་ཧི་ཁོང་ཚོ་དགེ་སློང་བྱས་འདུག་བ། དེ་ནས་ཝུ་ནི་ཧི་ཟེར་དེ་ཡང་བྱ་ཚིག་རེད་འདུག་འོ་བྱ་ཚིག་གཉིས་པ་ཡིན་ཙང་དེ་འགྱུར་བ་གཏོང་དགོས་མ་རེད་ལབ་རེད། དེ་ནས་ཞི་ཐག་པ་ཡི་ཐུ་ཐུ་ལ་ཞོག་ནས། ངས་ཉི་མ་གང་ཚང་ལས་ཀ་བྱས་ཡིན་ཟེར་རེད། ཐུ་ཐུ་ལ་ཞོག་ནས་ཟེར་ན་ཉི་མ་གང་ཚང་ཟེར་ཞིག་འདུག་ཉི་མ་ཞོགས་པ་ནས་དགོང་དག་བར་དུ་ཟེར་དེ་རེད། འོ། དེ་ཧྥ་རན་སི་གི་བཤད་སྟངས་ཟིག་རེད། དེ་གི་ག་རེ་བསྟན་གི་ཡོད་རེད་ཟེར་ན་ཆུ་ཚོད་9་ནས་བྱས། ཞོགས་པ་གི་ཆུ་ཚོད་6་པ་བར་དུ་ལས་ཀ་བྱས་བཞག་ཡིན་ན་ངས་ཉི་མ་གང་ཚང་ལས་ཀ་བྱས་ཡིན་ཟེར་གི་རེད་ལ་རེད། ཧྥ་རན་སི་གི་ཞི་ཐག་པ་ཡི་ཐུ་ཐུ་ལ་ཞོག་ནས་ཟེར་གི་རེད། ཐུ་ཐུ་ལ་ཞོག་ནས་ཉི་མ་གང་ཚང་ཟེར་གི་རེད། འོ་དེ་ཧྥ་རན་སི་གི་སྐད་ཆ་བཤད་སྟངས་དེ་ཞིག་ཡོད་རེད་ལ་རེད། འོ་དགོང་དག་དེ་ངས་དེ་གོང་ནས་དེ་སུ་གཅིག་ལྷག་བྱ། ཝུ་པུ་བེ་ཝུ་ནི་ཧི་ལི་སུ་བ་ཧི་ཟེར་ཡ་དེ་གི་འོག་ལ་ཨོང་པུ་སུ་ཧི་ཐོ་བེ་མག་དེ་ཟེར་ཡ་དེ་ལྷག་བྱ། འོ་དེ་ག་ལ་གོ་ཟེར་ན། ཨོང་པུ་ཟེར་ཡ་དེ་བུ་བ་ཧི་འདི་ཁོང་ཚོ་དགེ་སློང་བྱས་འདུག་བ། དེ་ནས་ཧི་ཐོ་བེ་ཟེར་ཡ་དེ་བྱ་ཚིག་ཧྲིལ་བོ་བྲིས་འདུག་བ། འོ་དེ་བྱ་ཚིག་གཉིས་པ་ཡིན་ཙང་འོ་དེ་ཚིག་བྲིས་དགོས་རེད། ད་གང་ལྟར་ཀྱང་ཟེར་ན་མ་ཟེར་ན་བུ་བུ་བ་ཧི་ཟེར་དེ་སྣོན་རྟགས་ཟེར་དེ་དེ་ནས་l'infinitif བྲིས་འདུག་བ། infinitif དེ་ག་རེ་ཟེར་དགོས་ན་བྱ་ཚིག་གཉིས་ཡོད་པ་ཡིན་ན། བྱ་ཚིག་དང་པོ་དེ་ཁོང་ཚོ་དགེ་སློང་བྱས། བྱ་ཚིག་གཉིས་པ་དེ་ནི་l'infinitif བྱ་ཚིག་འགྱུར་བ་མ་བཏང་ཐོག་སུ་བྲིས་དགོས་རེད་ལ་རེད། དཔེ་འཇོག་རྒྱུ་ན་ཞི་བེ་མོང་ཞེ་ལྟ་བུ་ཞིག་ཡིན་ན། ཞི་བེ་ཟེར་གི་བེ་དེ་ད་ཨ་ལེ་རེད་བ། ཁོང་ཚོ་དགེ་སློང་བྱས་བཞག་ར། དེ་ནས་མོང་ཞེ་ཟེར་ཡ་དེ་ལ་ཁོང་ཚོ་དགེ་སློང་བྱ་དགོས་གི་མ་རེད་ལ་རེད། M A N G E E ཐོག་སུ་བྲིས་བཞག་ན་འགྲིག་གི་རེད་ཟེར། ག་རེ་ཟེར་ན་ཁོ་བྱ་ཚིག་གཉིས་པ་ཆགས་ད་ཡོད་དང་། འདི་ནས་ཡིན་ན་ར་ཝུ་པུ་བེ་ཝུ་ནི་ཧི་ཟེར་ན་པུ་བེ་དེ་ཁོང་ཚོ་དགེ་སློང་བྱས་བཏང་ན་ཝུ་ནི་ཧི་ཟེར་ཡ་དེ་ཁོང་ཚོ་དགེ་སློང་བྱ་དགོས་མ་རེད་ལ་རེད། ཨོང་པུ་ཟེར་བུ་ཟེར་ཡ་དེ་བུ་བ་ཧི་དེ་ཁོང་ཚོ་དགེ་སློང་བྱས་བཞག་ཡིན་ན། སུ་ཧི་ཐོ་བེ་ཟེར་ཡ་དེ་ཁོང་ཚོ་དགེ་སློང་བྱ་དགོས་གི་མ་རེད། བྱ་ཚིག་ཧྲིལ་བོ་བྲིས་བཞག་ན་འགྲིག་གི་རེད་ལ་རེད། བྱ་ཚིག་ཧྲིལ་བོ་གི་དེ་གི་མིང་ན་l'infinitif ལབ་གི་རེད། འོ་ད་ག་རང་རེད། འོ་དེ་ནས་དེ་གི་འོག་ལ་un jour une journée ཟེར་ཡ་དེ། དེ་ནས je travaille trois jours à Rome ཟེར། ངས་ཉི་མ་གསུམ་ལ་ལས་ཀ་བྱས་ཡིན། འདི་ཨི་ཐ་ལི་གི་རྒྱལ་ས་རོམ་ལ་ལས་ཀ་བྱས་ཡིན་ལ་རེད། དེ་ནས je travaille toute la journée ཟེར། ངས་ཉི་མ་གང་ཚང་ལས་ཀ་བྱས་ཡིན་ཟེར། ད་ལྟ་ངས་གོང་ནས་ནོར་སོང་བ་དེ་རེད། toute la journée ཟེར་དེ་དེ་རེད། toute la journée ཉི་མ་གང་ཚང་ཟེར་ཡ་འགྲོ་ཟེར་རེད། trois jours ཟེར་ན་ཉི་མ་གསུམ་ཟེར་དེ་ལྟ་མ་ཤེས་ཡ་མི་འདུག་འོ་རེད། དེ་ནས་toute la journée ཟེར་ཡ་དེ་ཉི་མ་ཆུ་ཚོད་9་ནས་ཆུ་ཚོད་6་པ་བར་དུ་ལས་ཀ་བྱས་ཟེར་ན་ཧྥ་རན་སི་གི་དེ་མིན་ན་toute la journée ཟེར་ཉི་མ་གང་ཚང་ཟེར་གི་རེད་ལ་རེད། དེ་ནས་དེ་གི་འོག་ལ་de manière de dire l'heure ཟེར། de manière ཟེར་ན། de manière de dire ཟེར་ན་བཤད་སྟངས་ཟེར། manière de faire ཟེར་ན་ལས་སྟངས་ཟེར། མ་ཎི་ནི་བཏང་ཟེར། ད་ཡི་གེ་ཁྱེད་རང་བོད་ཡིག་ཤེས་དགོས་ན་ས་ཏ་བཏགས་སྟ་ང་ས་སྟངས་ཟེར་ཞིག་ནི་སྟངས། འགྲོ་སྟངས་འདུག་སྟངས་བཤད་སྟངས་བྱེད་སྟངས་ལས་སྟངས་ཟེར་ཞིག་མི་འདུག་ཡོད་པ་ལ། འོ་དེ་མ་ཎི་ཡག་ཟེར་དེ་རེད། སྟངས་ཟེར་དེ། དི་མ་ཎི་ཡག་དི་ཇི་ཡག་ཟེར་ན་བཤད་སྟངས་གཉིས་ཟེར། འདི་ལ་ཟེར་ན་ཆུ་ཚོད་ལ་བཤད་སྟངས་གཉིས་ཡོད་རེད་ཟེར་ན། དཔེ་འཇོག་རྒྱུ་ན་ཆུ་ཚོད་5་དང་ཕྱེད་ཀ་ལབ་ན་འགྲིག་གི་རེད། 5་དང་སྐར་མ་30་ལབ་ན་འགྲིག་གི་འདུག་ང་ཚོ་དེ་འདྲའི་བཤད་སྟངས་གཉིས་འདུག་ཨ། འོ་ད་ག་ནང་བཞིན་ཁོ་རང་ཚོ་ལ་ཆུ་ཚོད་ལ་དུས་ཚོད་ལ་བཤད་སྟངས་གཉིས་ཡོད་རེད་ལབ་རེད། བྱས་ཙང་དེ་དང་དི་མ་ཎི་ཡག་དི་ཇི་ལག་ལག་ཟེར། འོ་ད་དུས་ལབ་དགོས་རེད། དེ་ནས་འོག་གི་དེ་ཚོ་ཁོ་ཚོ་གི་བཤད་སྟངས་མ་འདྲ་བ་མ་འདྲ་བ་དེ་རེད། དེ་ལ་ཡང་དི་ཟི་ཡག་སང་གི་ཟེར། དེ་ཆུ་ཚོད་10་ཐམ་པ་དང་སྐར་མ་5་ཟེར། ས་ཕྱོགས་ནས་དི་ཟི་ཡག་སང་གི་ཟེར། དང་པོ་དེ་ལ་ལག་ས་མི་ཡ་ས་མི་ཡག་ཟེར། དེ་ནས་གཉིས་པ་དེ་ལག་ཨོ་ཕི་སི་ཡལ་ཟེར། དེ་ག་རེ་ཟེར་གོ་ཡིན་ནོ། དང་པོ་དེ་ལག་ས་མི་ཡག་ཟེར་ན་ནང་མི་གི་པར་ལོག་ནས་ཆུ་ཚོད་ག་ནས་ག་ཆུ་ཚོད་ག་དུས་ཡིན་མིན་ལབ་ཡག་གི་ད་ནང་མི་གི་པར་ལོག་གི་སྐད་ཆ་ལབ་སྟངས་ཟེར་རེད། ལག་ཨོ་ཕི་སི་ཡལ་ཟེར་ན་གཞུང་འབྲེལ་གི་ད་ཟེར་གོ་ར། གཞུང་འབྲེལ་གི་སྐད་ཆ་ལབ་སྟངས་ཟེར་ར། གཞུང་འབྲེལ་སྐད་ཆ་ལབ་སྟངས་ཟེར་ན་ད་གང་ལྟར་ཀྱང་མི་ཚང་མ་ལ་ལབ་སྟངས་ཟེར་ར། འོ་དེ་ཟེར་གི་ཡོད་རེད། ད་ནི་དི་ཟི་ཡག་སང་གི་ཟེར། དི་ཟི་ཡག་སང་གི་དེ་གཉིས་ལ་ཁྱད་པར་ཡོད་མ་རེད། གཅིག་པ་རེད་ལབ་རེད། ད་ནི་དི་ཟི་ཡག་ཨེ་དི་ནི་ཟེར་ན་ཆུ་ཚོད་10་དང་ཕྱེད་ཀ་ལབ་རེད། དེ་ནས་དི་ཟི་ཡག་ཐོང་དུ་ཟེར་ན་10་དང་སྐར་མ་30་ལབ་རེད། ད་ཡིན་པ་དོན་དག་གཅིག་པ་ཡིན་ན་རང་10་དང་ཕྱེད་ཀ་ཟེར་ཡ་ཞིག་དང་10་དང་སྐར་མ་30་ཟེར་འོ་དོ་ཟེར་ལབ་སྟངས་གཉིས་ཡོད་རེད་ལབ་རེད། ད་འོག་གི་ཚང་མ་དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད། ད་ག་ནང་བཞིན་དེ་འོག་གི་དེ་ཚོ་ཚང་མ། དེ་ནས་དེ་གི་འོག་ལ་ཡ་ཕོ་ཟེ་ཨང་ཀེ་སིན་སོ་ཧོ་ལ་ཏང་ཟེར་རེད། ཀང་ཟེར་དེ་རེད། ཀེལ། དེ་ནས་ཀེལ་ཟེར་དེ་རེད། ཕོ་ཟེ་ཨང་ཀེ་སིན་ཟེར་ན་དྲི་བ་དྲིས་ལབ་རེད། སོ་ཧོ་ལ་ཏང་ཟེར་ན་དེ་ནས་དུས་ཚོད་ཀྱི་སྐོར་ལ་ཟེར་རེད། དྲི་བ་དྲིས་ན་ག་ཡོང་གི་རེད་ཟེར་ན་ཀང་ཟེར་ཡ་དེ་ཡོང་གི་རེད། ཀང་ཟེར་ན་ག་དུས་རེད། དེ་ནས་ཀེལ་ཟེར་ཡ་ཞིག་ཡོང་གི་རེད་ཟེར་དེ་ཕོ་རེད། དེ་ནས་ཀེལ་ཟེར་ཡ་ཞིག་ཡོང་གི་རེད། དེ་མོ་རེད། དེ་ཞིག་ན་འོང་པོ་སུ་གི་བ་གང་ང་ཚོ་ཡང་བསྐྱར་ག་དུས་ཐུག་ཡོང་གི་ཡིན་པས་ལབ་རེད། དེ་གང་ཟེར་དེ་ནམ་ཟེར་དེ་ག་དུས་ཟེར་དེ་རེད། ལ་སི་མིན་ཕོ་ཤིན་ཟེར་དེ་ནི་བདུན་ཕྲག་རྗེས་མ་ལ་ཐུག་ཡོང་ལབ་རེད། ཀེལ་བཞུགས་ལབ་རེད། དེ་ཀི་ཡུ་ཨི་ཨེ་ལ་བྲིས་འདུག་ཀེལ་ཟེར་དེ་ག་རེ་ཅིག་ཀེལ་འདི་བྲིས་ཡ་རེད། འདི་ཕོ་རེད། བཞུགས་ཟེར་དེ་ཕོ་རེད། ཕོ་ཡིན་ཙང་ཀེལ་བཞུགས་ཟེར་ཀེལ་འདི་བྲིས་བཞག་རེད། དབང་དུ་གོ་དེ་ཟེར་དེ་ནི་དབང་དུ་གོ་དེ་ལ་ཐུག་ཡོང་གོ་ལ་རེད། དེ་ནས་འོག་ལ་ཨ་ཀེལ་ལག་ཟེར། ཀེལ་དེ་ལ་ཁིའུ་ཡུ་ཨི་ཨེལ་ཨེལ་ཨི་བྲིས་འདུག་དེ་ག་རེ་ཅིག་ཟེར་ན་མོ་རེད། ལག་ཟེར་དེ་ཨག་ཟེར་དེ་ཆུ་ཚོད། ཆུ་ཚོད་ཟེར་དེ་མོ་རེད། མོ་ཡིན་ཙང་ཨ་ཀེལ་ལག་ཟེར་ཀེལ་འདི་བྲིས་བཞག་རེད། དེ་ནས་ཨ་ནེ་ཝེག་ཐོང་ཟེར། ཆུ་ཚོད་9་དང་ཕྱེད་ཀ་ལ་ཐུག་ཡོང་བ་རེད། དེ་ནས་ཀེལ་ཟེར་ཡ་དེ་གཉིས་མི་འདུག་ཡ། དེ་ཡང་སྒྲ་གདངས་གཅིག་པ་རེད། ཡིན་ནའང་གཅིག་ཕོ་རེད། གཅིག་མོ་རེད། བཞུགས་ཟེར་དེ་ཕོ་རེད། ལག་ཟེར་དེ་མོ་རེད། བྱས་ཙང་ཀེལ་དེ་གཉིས་མ་འདྲ་བ་དུ་བྱུང་བ་རེད། འོ་དེ་ཧ་གོ་བ་བྱས། དེ་ནས་ཌ་ཁོག་ཌ་ཁོག་ཟེར་ན་ང་ཡིན་ད་ལྟ་ཡིན་ལབ་རེད། དེ་ནས་དབང་ཐོག་དེ་ཕོ་ཤིན་ཨ་ནེ་ཝེག་ཨེ་དི་མི་ཟེར། དེ་ནས་དབང་ཐོག་དེ་ཟེར་ན་གཟའ་པ་སངས་རེད་བ། གཟའ་པ་སངས་རྗེས་མ་གི་ཆུ་ཚོད་9་པ་དང་ཕྱེད་ཀ་ལ་ཐུག་ཡོང་གོ་ལབ་རེད།